བོད་དམག་གིས་པཱ་ལགས་ཁོང་ཚོ་བཀག་ཤག་པཱ་ལགས་ཁོ་རང་ཚོ་ཐབས་ཤེས་མེད་པ་བྱས། བཀའ་ཤག་དཔོན་རིགས་ཅིག་བཙན་ཉར་གནང་ཤག་ང་ཉིན་གཉིས་རྟ་ཞོན་བྱས་ཡོང་བ་ཡིན། སྐུ་ངོ་ཐུབ་བསྟན་དགེ་ལེགས་ལགས་ལ་ཐབས་ཤེས་ཅིག་གནང་རོགས་ཞུ་ག་ཡོང་བ་ཡིན། ཨ་ལས། ཡ། ཕྱུ་པ་དེ་སུའི་རེད། ཕྱུ་པ་དེ་སུའི་རེད། ཕྱུ་པ་དེ་རང་པཱ་ལགས་རེད། ཚེ་ཕུག་གི་སྐྱེས་འགྲོ་ཡིན། འོ་རེད། རང་ལ་སྐུ་ངོ་ཐུབ་བསྟན་དགེ་ལེགས་ལགས་མཇལ་བྱུང་ངས། ཁོང་བྱང་ཐང་དགོན་པར་ཐེབས་སོང་། ང་ཕར་ལོག་བྱས། ལན་དགོས་དུས་གསུང་གི། དགོན་པར་ཐེབས་ཡིན་པ་རེད། སེམས་ཤ་དེ་ལེགས་ཆེད་དུ་གསོལ་བ་སྨོན་ལམ་བཏབ་པར་ཐེབས་མེད་འགྲོ། ད་དཀོན་མཆོག་ལ་མ་གཏོགས་བསྟེན་ཡ་ཡོད་མ་རེད། རོགས་སྐྱོར་གནང་རོགས། སྐྱབས་འཇུག་ཞུ་བར་ཐེབས་སོང་། སྐུ་ངོ་ཁོང་གིས་ཁོང་ཚོ་དང་ཤུགས་ཆེན་པོ་འཛིང་རྩིས་གནང་གི། ཨ་ལས། ཡོ་ཤུ། ད་ཁྱེད་རང་ཞུས་ནས་མཁྱེན་གི་མ་རེད། དེ་ལས་ང་གྲོད་ཁོག་ལྟོགས་གི། ང་ཏིག་རུ་ཅིག་བཟོ་རོགས་གསུངས་དང་། ཡོ། ངས་ལམ་སང་ཤེས་གོ། ཝེ། པད་མ། པད་མ། ཨེ། ཡ། ཉོ། ཉོ། ཡ། ཡང་ཤོར་སོང་ཨ། ཡིན་ད། ཡང་བསྐྱར་ཡིན་ད་ལ། ཨེ། ཉོ། ཨེ། ཡ། ཨ་ཙི། སྲས་མོ་སྐུ་ཞབས། སྲས་མོ་སྐུ་ཞབས། དངོས་གནས་ལོག་ཕེབས་ཤག་དངོས་གནས་ཨེ། ཧོ། པཱ་ལགས། ཇོ་ལགས་པད་མ་ལགས་གྲོང་མ་ནས་ལོག་ཕེབས་ནས་ཁྱེད་རང་ཀྱང་སྔ་མོ་བསུ་ཡག་ག་རེད། པད་མ་ལགས་ཡ། སུས་བསུས་པ། ད་གིན་ཚེ་དབང་གིས་ཁོང་རིན་ཆེན་གཟིམ་ཤག་ནས་ཐོན་ཕེབས་མཐོང་རྗེས་ད་ལྟ་གཟིམ་ཤག་ལོག་ཐེབས་ཤག་དུས་ཚོད་འདི་འདྲས་ལ་ལྷ་སར་སུས་བསྐོངས་པ་ཡིན་ནམ། ཁྱེད་རང་ཀྱང་ང་སྦ་གསང་གནང་གི། རྐང་བཙུགས་ནས་གནང་གི་ཡོད་པས། ཨ་ཙི་བུ་མོ། ཁྱེད་རང་གཟིམ་ཤག་ཆེན་མོའི་སྲས་མོ་སྐུ་ཞབས་རེད། ཉིན་དཀར་རྙོག་ཚོ་དེ་འདྲ་མ་གནང་ཞིག་ངས་ག་རེ་བྱས་སོང་། འདུག་སེ་ལྟ་དུས། ཚོར་མེད་འགྲོ། ཁ་བ་ཅན་གྱི་གནས་མཆོག་འདིར་དཔའ་ངར་ཆེ་ཤོས་བོད་དམག་མ་ཡིན་པར་དགོན་སྡེ་ཁག་གི་གྲྭ་པ་འདབ་ཏོག་དེ་ཚོ་རེད། གྲྭ་པ་དེ་ཚོ་སྒྲིག་འཛུགས་ཡོད་པས་མ་ཚད་ད་དུང་མེ་མདའ་མེ་སྒྱོགས་ཀྱི་སྒང་ལ་འགྲན་ཟླ་བྲལ་བའི་མཐུ་དང་ནུས་པ་ལྡན་ཡོད། ཁོ་ཚོ་ནི་བཀའ་ཤག་གི་འོག་ལ་གཉའ་མ་ཞུམ་པར་བསྟན་དགྲ་ཕི་ལིང་ངའི་སྒང་ལ་ཞོན་མཁན་དེ་རེད། སྤྱི་ལོ་1924ལོའི་དབྱིན་འགོག་དམག་འཁྲུག་ནང་གྲྭ་པ་འདབ་ཏོག་དེ་ཚོའི་དཀྱིལ་ནས་ཕ་ཡུལ་དང་རྒྱལ་ཁབ་སྲུང་སྐྱོབ་བྱེད་མཁན་དཔའ་བོ་མང་པོ་ཐོན་པ་རེད། ཁོ་ཚོ་ཐུབ་བསྟན་དགེ་ལེགས་ཀྱིས་མཐོང་ཆེན་བྱེད་སའི་སྟོབས་ཤུགས་ཉག་གཅིག་ཆགས་པ་དང་། བྱང་ཕྱོགས་དགོན་སྡེའི་གྲྭ་ཚང་ཁག་གི་ནང་གནའ་སྔ་མོ་ནས་རྭ་སྒྲེང་རིན་པོ་ཆེར་རྒྱབ་སྐྱོར་ཞུ་མཁན་སྟོབས་ཆེ་ཤོས་ཤིག་རེད། ཁོ་ཚོའི་ཁྲོད་ཀྱི་གྲྭ་པ་མང་པོ་ཞིག་ནི་སོག་པོ་དང་ཧྲན་ཞི། མདོ་ཁམས་སོགས་ནས་ཡོང་བར་བརྟེན། སྙིང་ཁོང་རུས་པའི་གཏིང་ནས་རྒྱལ་ཁབ་ལ་དགའ་ཞེན་བྱེད་མཁན་ཞིག་ཡིན་སྟབས། སྟག་བྲག་དང་ཁང་གསར་སོགས་དབྱིན་ཇིའི་ཕྱོགས་གཏོགས་ཀྱི་དགྲ་བོ་ཆགས་པ་རེད། བཀྲ་ཤིས་ག་པར་ཡོད། ཚེ་འདི་གི་ག་པར་ཡོད། གཟིམ་ཤག་དེ་ལས་ཁྱེད་འདྲེ་འདི་གི་ག་པར་ཡོད། ཁྱེད་རང་ཚོས་བཏང་པའི་ཟ་འདྲེ་འདི་གིས་ཁོ་ཚོ་ལྷ་སར་ག་དུས་ཁྲིད་ཡོང་བ་རེད། ངས་ལས་ཀ་ཚགས་ཚུད་མ་བྱུང་ཙང་། དོན་དག་མ་འགྲུབ་རེད། བྱང་ཕྱོགས་དགོན་པའི་གྲྭ་པ་དེ་ཚོ་འདུག་སེ་བསྡད་ཡོད་མ་རེད། ཁོ་ཚོས་ཟིང་བསླངས་པ་ཡིན་ན། སྟག་བྲག་རིན་པོ་ཆེ་ཡིན་ནའི་ཞོད་འཇགས་གནང་ཁག་པོ་རེད་ལ། མཇུག་འབྲས་ལྟ་ཉན་དེ་ཡིན་མིན་སྨིན་གྱི་རེད། ང་ཚོས་ད་ལྟ་ཤེས་ཚེ་ཡིན། བཀའ་བློན་ཁང་གསར་སེམས་ཁྲལ་ཆེན་པོ་བྱུང་བ་དང་། བྱང་ཕྱོགས་དགོན་པའི་གྲྭ་མང་ཚོས་སྔ་ས་ནས་སྟག་བྲག་ཁྲི་ལས་ཕབ་འདོད་བྱེད་ཀྱི་ཡོད། ན་ནིང་ཁོང་ཚོས་ཚོགས་ཆེན་གྱི་འདུ་ཁང་ཞིག་གསོ་ལེགས་གྲུབ་བྱུང་བའི་སྐབས་དང་བསྟུན་ནས། རྭ་སྒྲེང་རིན་པོ་ཆེ་ལྷ་སར་གདན་འདྲེན་ཞུས་པ་རེད། ཕྱི་ཚུལ་ནས་རབ་གནས་གནང་མཁན་ཡིན་ནའི་དོན་དངོས་ཐོག་སྟག་བྲག་ལ་གནོན་ཤུགས་སྤྲད་དེ་རྒྱལ་ཚབ་ཀྱི་གོ་གནས་ཕྱིར་སྤྲོད་བྱེད་བཅུག་གི་ཡོད་པ་རེད། མ་གཞི་ཁང་གསར་གྱིས་ཁ་འཇམ་ཚིག་སྙན་ཞུས་ནས་རྭ་སྒྲེང་རིན་པོ་ཆེ་སྟོང་ལོག་བཏང་རུང་། རྭ་སྒྲེང་བླ་བྲང་གི་དགའ་ཉེ་ཚང་མའི་སེམས་ནང་འཁོན་འཛིན་ཞིག་ཆགས་པ་རེད། ཐུབ་བསྟན་དགེ་ལེགས་ཀྱིས་མེ་འབར་བའི་སྒང་ལ་ཤིང་བཞག་པ་རྒྱབ་ཏུ་བརྒྱབ།